རྒྱུ་མཚན་གཉིས་པ། གཉེན་བཤེས་ཀྱིས་མི་ཕན་པ་ཟེར་བ་དེ་རེད། དེ་ག་རེ་གསུངས་རེད་ཟེར་ན། ད་ང་ཚོ་ཡང་ད་གསོན་པོ་ཡོད་པའི་སྐབས་ལ་ད་སོ་སོ་གི་དགའ་པོ་ཉེ་པོ་གྲོགས་པོ་དེ་གིས་སོ་སོ་ལ་ཡ་ད་ཕན་ཐོགས་པ་དེ་ཡོད་རེད་བ། སོ་སོ་དཀའ་ངལ་འཕྲད་པའི་སྐབས་དེ་ལ་ཡ་སོ་སོ་གི་ཨ་ནི་གྲོགས་པོ་དེ་འདྲས་ལ་ཡ་རེ་བ་བརྒྱབ་པ་ཡིན་ན་ཨ་ནི་སོ་སོ་དཀའ་ངལ་སེལ་བ་དེ་འདྲས་མང་པོ་ཅིག་ཡོང་གི་ཡོད་རེད། རེད་དེ་ད་གཉེན་བཤེས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སོ་སོ་འཆི་བའི་གནས་སྐབས་སུ་ཁོ་ངའི་གྲོགས་པོ་ཡིན། ངའི་སྤུན་ཀྱག་ཡིན། ངའི་ཕ་མ་ཡིན་ཟེར་ནས་མཉམ་དུ་ཁྲིད་ཡ་ཡོད་མ་རེད་ལ། སོ་སོའི་གཉེན་བཤེས་ག་ཚོད་ཡོད་པ་ཡིན་ན་ཡང་དེ་གས་ཀྱིས་ད་འཆི་བ་དེ་ལས་ཡང་སྐྱོབ་ཐུབ་ཡ་ཡོད་མ་རེད། འོ་དེ་ག་རེ་ཟེར་ན་གཉེན་བཤེས་ཀྱིས་མི་ཕན་པ་ཟེར་འོ་དེ་རེད་ཅེས་ནས་ཞུས། རྒྱུ་མཚན་གཉིས་པ། གཉེན་བཤེས་ཀྱིས་མི་ཕན་པ་ཟེར་འོ་དེ་རེད། དེ་ག་རེ་གསུངས་རེད་ཟེར་ན། ད་ང་ཚོ་ཡང་ད་གསོན་པོ་ཡོད་པའི་སྐབས་ལ་ད་སོ་སོ་གི་དགའ་པོ་ཉེ་པོ་གྲོགས་པོ་དེ་གས་ཀྱིས་སོ་སོ་ལ་ཡ་ད་ཕན་ཐོགས་པ་དེ་ཡོད་རེད་བ། སོ་སོ་དཀའ་ངལ་འཕྲད་པའི་སྐབས་དེ་ལ་ཡ་སོ་སོ་གི་ཨ་ནི་གྲོགས་པོ་དེ་འདྲས་ལ་ཡ་རེ་བ་བརྒྱབ་པ་ཡིན་ན་ཨ་ནི་སོ་སོའི་དཀའ་ངལ་སེལ་བ་དེ་འདྲས་མང་པོ་ཅིག་ཡོང་གི་ཡོད་རེད། རེད་དེ་ད་གཉེན་བཤེས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སོ་སོ་འཆི་བའི་གནས་སྐབས་སུ་ཁོ་ངའི་གྲོགས་པོ་ཡིན། ངའི་སྤུན་ཀྱག་ཡིན། ངའི་ཕ་མ་ཡིན་ཟེར་ནས་མཉམ་དུ་ཁྲིད་ཡ་ཡོད་མ་རེད་ལ། སོ་སོའི་གཉེན་བཤེས་ག་ཚོད་ཡོད་པ་ཡིན་ན་ཡང་དེ་གས་ཀྱིས་ད་འཆི་བ་དེ་ལས་ཡང་སྐྱོབ་ཐུབ་ཡ་ཡོད་མ་རེད། འོ་དེ་ག་རེ་ཟེར་ན་གཉེན་བཤེས་ཀྱིས་མི་ཕན་པ་ཟེར་འོ་དེ་རེད་ཅེས་ནས་ཞུས། མཚན་གསུམ་པ་དེ་ག་རེ་ཟེར་ན་ལུས་ཀྱིས་ཀྱང་མི་ཕན་པ་ཟེར་དེ་རེད། དེ་ག་རེ་རེད་ཟེར་ན། ད་ང་རང་ཚོའི་ལུས་དེ་ད་ཨ་མ་ལགས་མ་སྐྱེ་དུས་ནས་མཉམ་དུ་སྐྱེས་བཞག་པ་རེད་བ། ད་ང་ཚོ་རྒྱུ་ནོར་ལོངས་སྤྱོད་དེ་ད་ཕལ་ཆེར་སོ་སོ་སྐྱེས་ཚར་ནས་བསགས་པ་རེད། ད་ག་ནང་བཞིན་གྱི་གཉེན་གྲོགས་པོ་ཟེར་དེ་ཡང་སོ་སོ་སྐྱེས་ཚར་ནས་གཞི་ནས་གཉེན་གྲོགས་པོ་ཆགས་རྒྱུ་རེད་བ། རེད་དེ་ད་ལྟ་ང་རང་ཚོ་གི་ལུས་དེ་ད་ཨ་མ་ལགས་མ་མཉམ་དུ་སྐྱེ་དུས་ནས་མཉམ་དུ་སྐྱེས་བཞག་པ་རེད། རེད་དེ་ཐ་མ་འཆི་བའི་གནས་སྐབས་སུ་དང་པོ་སྐྱེ་དུས་སོ་སོ་མཉམ་དུ་སྐྱེས་བཞག་རྒྱུ་གི་ལུས་དེ་ཡང་ཁ་བྲལ་བྱས་ནས་འགྲོ་ཡ་རེད། ལུས་དེ་ཡང་ཕན་གི་ཡོད་མ་རེད། བྱས་ཙང་པཎ་ཆེན་བློ་བཟང་ཆོས་རྒྱན་དེ་གསུངས་ཡོད་རེད་བ། བར་དོ་གསུམ་ལྡན་གྱི་ནང་ལོགས། སྐྱེས་པ་ཁྱོད་ཉིད་ལུས་ཀྱི་དགོས་འདོད་བསླུས། འཇིགས་རུང་གཤིན་རྗེའི་དགྲ་བོ་མངོན་དུ་གྱུར། དུག་གསུམ་མཚོན་གྱིས་རང་སྲོག་བཅད་པའི་ཚེ། མི་དགེ་འཁྲུལ་སྣང་ཤར་བར་བྱིན་གྱིས་རློབས་ཅེས་ནས་གསུང་གི་འདུག་ཨ། དེ་ག་རེ་གསུངས་རེད་ཟེར་ན། སྐྱེས་པ་ཁྱོད་ཉིད་དུ་ད་ང་རང་ཚོ་གི་ལུས་དེ་གཅེས་སྐྱོང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ང་རང་ཚོ་གི་ལུས་དེ་གཅེས་སྐྱོང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ལུས་དེ་རྩ་བ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་ང་རང་ཚོ་གི་ཅིག་དཀའ་ལས་རྒྱག་ཡ་ཚང་མ་དེ་ལྟོ་གོས་ཀྱི་ཆེད་དུ་དཀའ་ལས་རྒྱག་བསྡད་ཡོད་རེད། ང་ཚོ་གོས་ལོག་གོན་ཡ་དེ་སོ་སོ་གི་ལུས་དེ་འཚོ་སྐྱོང་གི་ཆེད་དུ་རེད་བ། ཁ་ལག་ཟ་ཡ་དེ་ལུས་དེ་འཚོ་སྐྱོང་གི་ཆེད་དུ་རེད་བ། དེ་ཚོ་ད་འཛམ་བུ་གླིང་གི་ནང་ལོགས་མི་ཚང་མ་དེ་དེ་ཉིན་མཚན་མེད་པར་དཀའ་ལས་རྒྱག་ནས་རྒྱུག་བསྡད་ཡ་དེ་ལྟོ་གོས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། ལྟོ་གོས་དེ་ད་ལུས་འཚོ་ཡ་གི་ཆེད་དུ་རེད་བ། ང་རང་ཚོ་ལུས་དེ་ལ་རྩ་བ་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་རེད། ལུས་ཀྱི་ཆེད་དུ་དཀའ་ལས་དེ་འདྲ་རྒྱག་གི་ཡོད་རེད། ད་གཟུགས་པོ་ལ་དེ་ལུས་ལ་དེ་རྨ་ཏོག་ཙམ་ཅིག་བྱུང་བ་སོང་ན་ལམ་སང་སྨན་ཁང་ནང་ལ་རྒྱུག་བྱས་ཏེ་སྨན་བཅོས་བྱས་དམར་ཁྲིད་བརྒྱབ་དེ་འདྲ་བྱེད་ཀྱི་འདུག་བ། ད་སོ་སོ་གི་ལུས་ལ་ཁ་ཅིག་ན་ཚ་སྡུག་ཅག་ཅིག་ཕོག་བྱས་སྨན་ཁང་ནང་འགྲོ། སྨན་བཅོས་ཀྱི་ཆེད་དུ་ང་རང་ཚོ་འགྲོ་སོང་མི་ཚོ་འགྲོ་སོང་ག་ཚོད་ག་ཚོད་ཅིག་བཏང་གི་འདུག་རེད་བ། དངུལ་ཡོངས་སུ་རྫོགས་པ་དེ་སྨན་ཁང་གི་ནང་ལ་སྨན་བཅོས་ཆེད་དུ་བཏང་བཞག་གི་འདུག་བ། དེ་ག་རེ་ཟེར་ན་ལུས་ཀྱི་ཆེད་དུ་རེད་བ། ལུས་ཀྱི་ཆེད་དུ་རེད་བ། ཁ་ཤས་ཀྱིས་དངུལ་ཡོངས་སུ་རྫོགས་པ་བཏང་བ་མ་ཟད། ཨ་ནི་ཅིག་རྒྱུ་ནོར་ཡོངས་སུ་རྫོགས་པ་བཙོང་བྱས་ནས་སྨན་རིན་ལ་བཏང་བ་དེ་འདྲ་ཡོང་གི་འདུག་བ། ཐ་ན་སོ་སོ་སྡོད་ས་གི་ཁང་པ་ཡང་ཕར་བཙོང་བྱས་ནས་ཨ་ནི་ཅིག་སྤྲང་པོ་ཆགས་ཡ་དེ་འདྲ་འདུག་བ། སྨན་བཅོས་ཀྱི་ཆེད་དུ། དེ་ག་རེ་རེད་ཟེར་ན་སོ་སོ་གི་ལུས་འདི་འཚོ་སྐྱོང་གི་ཆེད་དུ་རེད། དེ་ཙང་སྐྱེས་པ་ཁྱོད་ཉིད་ལུས་ཀྱི་དགོས་འདོད་བསླུས་ཟེར་རེད། ད་ང་རང་ཚོ་གི་ལུས་དེ་ལུས་དེ་ཡི་ཆེད་དུ་དཀའ་ལས་དེ་འདྲས་ཅིག་རྒྱག་གི་ཡོད་རེད། དེ་ལ་གཅེས་སྐྱོང་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། དེ་ཙང་ང་རང་ཚོ་མི་ཚེ་གཅིག་གི་ནང་ལོགས་དཀའ་ངལ་ཆེ་ཤོས་ཅིག་དང་འཇིགས་སྣང་ཆེ་ཤོས་ཅིག་དང་དངངས་སྐྲག་ཆེ་ཤོས་དེ་ད་འཆི་ཡ་དེ་རེད་བ། འཆི་བ་མི་རྟག་པ་དེ། དེ་འདྲའི་གི་དཀའ་ངལ་ཡོད་པའི་ཡོང་བའི་སྐབས་དེ་ལ་ལུས་འདི་གི་ཅིག་ཕན་ནས་ལུས་འདི་ཅིག་སྐྱོབ་རོགས་བྱས་ན་ད། ལུས་འདི་ཡི་ཆེད་དུ་ང་ཚོ་དཀའ་ལས་རྒྱག་པ་དེ་རྒྱག་གོ་ཆོད་པ་རེད་དེ། སྐབས་དེ་དུས་དཀའ་ངལ་ཆེན་པོ་འཕྲད་པའི་སྐབས་དེ་ལ་ལུས་འདི་གིས་སོ་སོ་བསླུ་གི་རེད། ལུས་འདི་གིས་དེ་སོ་སོ་བསླུ་གི་རེད་ཅེས་ནས་འོ་དེ་གསུང་གི་རེད། ད་དང་པོ་དེ་བར་བརྗོད་བཞག་ན། དེ་ཚོ་ད་ཡང་ཁ་ཤས་ཀྱིས་དེ་དྲན་གི་རེད་བ། ཆོས་ཁོ་ན་བྱེད་མཁན་ཡིན་ཟེར་དུས། ཆོས་ཁོ་ན་ག་འདྲས་བྱས་ནས་བྱེད་དགོས་རེད། ང་སྡོད་ས་གི་ཁང་པ་དགོས་རེད་བ། ང་ལ་གོན་ཡག་གི་གོས་ལོག་དགོས་རེད་བ། ཟ་ཡག་གི་ཁ་ལག་དགོས་རེད་བ། དེ་ཡིན་ཙང་མི་སྐྱ་དེ་ཚོས་དེ་གའི་སྒྲུབ་དགོས་རེད། དེ་ཡག་སྒྲུབ་ཡག་གི་ཆེད་དུ་ལས་ཀ་བྱེད་དགོས་རེད། ཨ་ནི་ཆོས་ཁོ་ན་བྱེད་ཡག་གི་དུས་ཚོད་མི་འདུག་ཟེར་ཁ་ཤས་དེ་འདྲ་དགོངས་སྲིད་པ་རེད་བ། དེ་སྐྱོན་ཡོད་མ་རེད་ཟེར། ག་རེ་ད་ཆོས་ཟེར་དེ་གཙོ་བོ་བསམ་བློ་གི་རྗེས་སུ་འགྲོ་གི་རེད་བ། བསམ་བློ་གཏོང་ཕྱོགས་ཀྱི་ཁྱད་པར་རེད། ཨ་ནི་ང་རང་ཚོ་ཆོས་རྣམ་པར་དག་པ་ཞིག་སྒྲུབ་པ་ལ། དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན་དེ་ད་མཆོག་ཏུ་གྱུར་པ་ཆགས་བསྡད་ཡོད་རེད་བ། ད་ང་རང་ཚོའི་ལུས་རྟེན་དེ་འདྲས་ཅིག་རྙེད་ཡོད་རེད། དེ་ཡིན་ཙང་ད། ལུས་རྟེན་དེ་བདེ་ཐང་བྱས་ནས་གནས་དགོས་རེད་མ་གཏོགས་ལུས་རྟེན་དེ་གནས་ཐུབ་ཀྱི་མེད་ན་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ངས་ཕུགས་ཀྱི་ད་སྒྲུབ་ཡ་དེ་ཆོས་ཡིན། ཡིན་ན་ཆོས་བྱེད་པ་ལ་ལུས་དེ་བདེ་ཐང་གནས་དགོས་རེད། ལུས་དེ་བདེ་ཐང་གནས་པ་ལ་ཟ་ཡག་གི་ཁ་ལག་གོན་ཡག་གི་གོས་ལོག་སྡོད་ས་གི་ཁང་པ་དེ་གི་ཡག་པོ་དགོས་རེད། དེ་ཙང་གང་ལྟར་ལུས་དེ་བདེ་ཐང་གནས་ཡ་དེ་ཆོས་ཀྱི་ཆེད་དུ་ཡིན། ཆོས་བྱེད་པ་ལ་ལུས་བདེ་ཐང་གནས་དགོས་རེད། ལུས་བདེ་ཐང་གནས་པ་ལ་ལུས་འཚོ་ཡག་གི་ཆ་རྐྱེན་མང་པོ་ཅིག་དགོས་རེད། དེ་དག་སྒྲུབ་ཡག་གི་ཆེད་དུ་ཡིན་ཟེར་ནས། བུ་ག་དེ་དེའི་ཆེད་དུ་ཡིན་སོགས་ཀུན་སློང་དེ་འདྲས་ཀྱི་ཁུར་ནས་ལས་ཀ་བྱས་པ་ཡིན་ན་ཆོས་ཆགས་ཀྱི་རེད་ཅེས་ནས་གསུང་གི་འདུག་བ། དེ་ཚོ་རྒན་དུ་གསུང་གི་ནང་ཆོས་གསུང་གི་རེད། ཆོས་བྱེད་ཤེས་མཁན་ཅིག་ཡིན་ན་སྒོ་སང་གི་བྱ་བ་ག་འདྲ་ཡིན་ན་ཚང་མ་ཆོས་སུ་འགྲོ་བ་ཅིག་བྱས་ཡོད་རེད་ཅེས་ནས་གསུང་གི་འདུག་བ། དཔེར་ན་ང་ཚོ་དེ་འདྲས་གསུང་རེད། ཁ་ལག་ཟ་བའི་སྐབས་དེ་ལ་ཡང་སོ་སོ་གི་སྙིང་ག་དེ་ལ་ཡང་སོ་སོ་གི་བླ་མ་དེ་གང་། ཨ་ནི་ཁ་ལག་ཟ་བའི་སྐབས་དེ་ལ་ཁ་ལག་དེ་གིས་སོ་སོ་གི་བླ་མ་ལ་ཕུལ་ཡིན་བསམ་འདྲ་པོ་བསམ་བློ་དེ་འདྲས་བཏང་པ་ཡིན་ན། ཨ་ནི་ཚོགས་ཤིག་བསགས་ཀྱི་རེད། ཚོགས་བསགས་ཀྱི་རེད། སྤྱིར་བཏང་ང་ཚོ་ཁ་ལག་ཟ་དུས་སོ་སོ་བསོད་ནམས་དེ་ཟད་འགྲོ་གི་རེད་དེ། བསམ་བློ་དེ་འདྲས་བཏང་པ་ཡིན་ན་ཚོགས་བསགས་ཀྱི་རེད། གོས་ལོག་རིན་ཐང་ཆེན་པོ་འདི་གོས་ལོག་ཡག་པོ་ཅིག་གོན་པ་ཡིན་ན་ཡང་སོ་སོ་གི་སྙིང་ག་དེ་ལ་བླ་མ་སྒོམ་ཡོད་པ་ཡིན་ན། བླ་མ་དེ་ལ་ཡང་ན་བཟའ་ཕུལ་གྱི་ཡིན་བསམ་འདྲ་པོ་དེ་འདྲའི་གི་ཀུན་སློང་འཁོར་བ་ཡིན་ན་ཡང་ཚོགས་བསགས་ཀྱི་རེད་ཅེས་ནས་གསུང་གི་འདུག་བྱས་ཙང་ད་སོ་སོ་གི་སྒོ་སང་གི་བྱ་བ་ག་འདྲ་ཅིག་ཡིན་ན་ཡང་ཆོས་བྱེད་ཤེས་མཁན་ཅིག་ཡིན་ན་ཆོས་ལ་འགྲོ་ཡ་ཡོད་རེད་ཅེས་ནས་གསུང་གི་ཡོད་རེད། ཆོས་བྱེད་མ་ཤེས་མཁན་ཅིག་ཡིན་ན། བསམ་བློ་གི་ནང་ལ་ཆོས་བྱེད་ཀྱི་ཡིན་བསམ་འདྲ་པོ་བྱས་ནས་ཆོས་བྱས་པ་ཡིན་ན་ཡང་བྱས་པ་ཚང་མ་ཆོས་མ་ཆགས་པ་བྱས་སྡིག་པ་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་རེད་ཅེས་ནས་ཞུ་ཡ་ཡིན།